ཨ་ཙི། ཚལ་དེ་ང་དགའ་པོ་ཡོད། ང་དགའ་པོ་ཡོད། ཡོང་མ་རེད། ཞི་ཚལ་དེ་ཁྱེད་རང་གཉིས་མཆོད་ཡག་མ་རེད་ད། བྱས་ན་སུ་མཆོད་ཡག་རེད། གཟིགས་དང་། སྲན་ཤུན་པགས་པ་དཀྱིལ་ནས་གཤགས་པ་དེ། ལྕགས་སྒྲོག་ཕྱེད་གཤགས་བཏང་ནང་བཞིན་རེད། སྒོ་ང་སྔས་མ་ཁག་ལྔ་ལ་བགོས་ཡོད་ཙང་ཚལ་དེའི་མིང་ལ་འུ་སུང་གིས་ལྕགས་སྒྲོག་བཅད་པ་ཟེར། འུ་སུང་གིས་ལྕགས་སྒྲོག་བཅད། མིང་དེ་དངོས་གནས་ཡག་པོ་ཞེ་དྲག་བཏགས་གནང་ཤག་ཞི་ཚལ་དེ་སྔོན་ལ་སུས་མཆོད་པ་རེད། ང་། འདི་ད་སྨན་པ་ཞི་ལགས་ཡིན་པ་ཐག་ཆོད། ང་སྔོན་ལ་སོང་སོང་ན་ངས་ཞུས་ཆོག་ཡིན་ནའི། དཔའ་རྒོད་འུ་སུང་གིས་བཤད་ཕོད་པ་དང་ལས་ཕོད་པ་འགན་འཁྱེར་ཕོད་པ་ཡོད་རེད། ཡིན་ནའི་ལྷན་རྒྱས་ལ་ཞུ་རྒྱུ་ངས་ཡང་འདི་འདྲའི་འཇོན་པོ་མི་འདུག་ག་ལ། ཁྱེད་རང་རྟགས་གསལ་གང་འདུག་མེད། འདི་འདྲའི་ཞེད་སྣང་ཡང་གར་ཐོག་ལ། ལགས་རེད་ལགས་རེད། ད་ག་རེད། མ་རེད། ཚལ་དེ་ང་སྔོན་ལ་ཟ་བ་རེད། ངས་རྒན་ལགས་ཚབ་བྱས་ཉལ་ཐུལ་བཟས་པ་ཡིན། ཡ། མ་ཆོག་ཤིག་དེ་ཡང་རྒྱན་རྒྱབ་བྱས་སོ་སོས་འཐེན་སོང་། ངས་ཡང་ཁས་ལེན་གྱི་མེད་ད། ཡ། སྨན་པ་ཞི་ལགས། ད་དུང་སོ་སོའི་དགེ་ཕྲུག་ལ་མགོ་སྐོར་བཏང་མ་གནང་། ཁྱེད་རང་རྒྱན་མར་བཏོན་བྱས་མིག་ལྟར་བཅུག་དང་། ལྟོས་ཤིག་ཡ། ཁྱེད་རང་གཉིས་ཁ་འདོན་གནང་བྱས་ང་མགོ་སྐོར་བཏང་ཤག་ལྷན་རྒྱས་མཆོད་ཨ། ངས་ཚལ་རྨོ་བ་ཅིག་ཨ་ཙི་སྦྱིན་བདག་ལགས། ཁྱེད་རང་མ་ཐད་དང་། ཞེ་དྲག་དེ་མཆོད་མ་སོང་། ལགས་རེད། ད་རེས་དམིགས་བསལ་སོང་ཙང་ཞི་ཚལ་ཚང་མ་ཁྱེད་རང་གིས་བཟོས་གནང་མ་རེད། ཞུ་བྱས་ཞེ་དྲག་གང་མཆོད་དང་། ཞུ་རེད་དང་། གཅུང་མོ། ངས་བསྡད་ས་ཉར་བསྡད་ཡོད། ངའི་འཁྲིས་དེར་སྡོད་ཨ། འོ་རེད། ངའི་རྒན་ལགས་ཀྱིས་ལྷན་རྒྱས་ལ་ཞེ་དྲག་རྒྱག་རྩིས་འདུག་རྒན་ལགས། ལགས་རེད་ལགས་རེད། ལྷན་རྒྱས་ལ་གང་རྒྱག་གི་ཡིན་ད་ལ། ཞལ་དཀར་དང་པོ་དེ་སྐུ་ངོ་ཆེན་མོ་དང་སྐུ་ངོ་ལུའུ་ལགས་ལ་རྒྱག་གི་ཡིན། སྐུ་ངོ་ཆེན་མོ་དང་སྐུ་ངོ་ལུའུ་ལགས་ཀྱིས་ང་གཉིས་ལ་སྲོག་ཉེན་འཕྲད་དུས་ཕྱག་རོགས་གནང་བ་དེ་བརྗེད་ཐབས་མེད། རྗེས་མ་བཀའ་དྲིན་གསོ་ཐུབ་པ་ཞུ་གི་ཡིན་ད། གནང་དང་། ཞལ་དཀར་གཉིས་པ་དེ་སྐུ་ངོ་དན་ལགས་ལ་རྒྱག་གི་ཡིན་ད། ཨ་ཙི། སྐུ་ངོས་སྐུ་ངོས་ཟེར་མ་གསུང་དང་། ཐད་ཀར་ང་ཡ་དན་ཁོས་གསུངས་ན་ད་གས་འགྲིག་པ། ཡོང་ང་། གྲོགས་གཅེས་དན་ཁོས་ལགས། ཁྲིམས་རའི་ཐོག་ལ་ང་གཉིས་དགེ་སློབ་གཉིས་སྡུག་བསྔལ་ནས་བསྐྱབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་དཀའ་ངལ་འཕྲད་དུས་གྲོགས་པོས་ཕན་བྱུང་ང་། ཞལ་དཀར་གཉིས་པ་དེ་ཁྱེད་རང་ལ་རྒྱག་གི་ཡིན། ཞལ་དཀར་གསུམ་པ་དེ། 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 དེ་ལས་ང་རས་འཐུང་བཞག་ན་དགའ། ཨ་ཙི་ཨ་ཙི་ཨ་ཙི། དེ་འདྲས། ཁྱེད་རང་སོ་སོས་མཆོད་མཁན་ཡོད་རེད་པས་ལགས། ཨ་ཙི། ཁྱེད་རང་མཆོད་བྱས་བཀྱག་གྲུབ་སོང་ངས། ཞུས་ཙང་ད་དུང་གཅིག་ལས། སུ་རེད། རྒན་ལགས། ངས་ཞུས་ན་འཚམ་པོ་རང་ཨ་ཡོད། ད་དུང་ངའི་གཅུང་མོ་བཀྱག་རྒྱུ་ལས། ཨོ་རེད། ལགས་རེད། ལགས་རེད་ལགས་རེད། དེ། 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 རྒན་ལགས། ཁྱེད་རང་ཕག་པའི་སོ་ར་དེ་འདྲ་མ་གནང་དང་། བཀའ་མོལ་ཡོད་ན་ཁ་ཐུག་གསུངས་དང་། ད་ག་རེད་པ། རང་གིས་བཤད་ཐུབ་ན་ངའི་ཚབ་བྱས་ཤོད་དང་། ཡོང་ང་། ཡིན་ནའི་ངའི་འདོད་པ་ཡོད་ནའི་མི་ཚེ་སྦྱིན་བདག་ལགས་ཀྱིས་འོང་གསུངས་ཨ་ཡོང་། པོར་ཏོ་རང་ཡིན་ན། ནམ་རྒྱུན་ངའི་གཅུང་མོར་སྐད་ཆ་རྫོགས་རྒྱུ་མེད་པ་བཤད་ཡག་འདུག་དེ་རིང་སྣུམ་བག་ཟས་རྗེས་མིག་པ་ཆུད་པ་རེད་པས། ད་རེས། ད་རེས་ངས་སྦྱིན་བདག་ལགས་ལ་གང་རྒྱག་གི་ཡིན། ཐུགས་རྗེ་གནང་། ཨ་ལས་ཞུ་དང་། ཁྱེད་རང་གིས་ང་རྒྱག་ཡག་ག་རེ་ཡིན་ན། ངས་ཁྱེད་རང་ལ། ངས། ངས་ཁྱེད་རང་ལ་རྒྱག་ཡག་ ང་དཀའ་སྡུག་འཕྲད་དུས་ལྕམ་སྐུ་ཞབས་ཀྱིས། ལྕམ་སྐུ་ཞབས་ཀྱི་ཚབ་གནང་བྱས་བཙོན་ཁང་ནང་གཟིགས་གར་ཕེབས་བྱུང་། བྱས་ན་ཁྱེད་རང་སྐུ་མདའ་རྒྱག་ན་ང་རྒྱག་དགོས་ག་རེ་རེད། ཁྱེད་རང་ནི་བཀའ་མོལ་གསུང་གིན་མི་འདུག་གས། ཁོང་གིས་ད་དུང་ཞལ་ལག་བསྣམས་འདུག་ཨོ། ལགས་རེད་ལགས་རེད། སྦྱིན་བདག་སའེ་ལགས་ཀྱིས་ཤབ་ལི་ཀྲང་ངོས་སྐྱེལ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན་ད། ད་ག་རེད་པས། ལགས་འོང་། ད་དུང་། ད་དུང་ག་རེ་ཡོད་ན་ངས་དྲན་གྱི་མི་འདུག་ཕལ་ཆེར། ཁྱེད་རང་གི་རྗེས་སྙེག་ལ། རྒན་ལགས། ཁྱེད་རང་གིས་མདང་དགོང་ག་རེ་གསུངས་པ་གཉིད་ཚར་བ་རེད་པས། ཡ། མདང་དགོང་ག་རེ་གསུངས་པ། མདང་དགོང་ལ། མདང་དགོང་ངས་གའི་ཞུ་ཡག་མ་བྱུང་། ཏེ་ཧྥུ། ལོ། རང་རྒན་ལགས་ཀྱིས་མདང་དགོང་ངའི་གཅུང་མོར་ག་རེ་གསུངས་སོང་། ཨ་ལགས། རྒན་ལགས། ཁྱེད་རང་ནི་ཡ་ལན་རྙེད་འདུག་གས། མདང་དགོང་ཁྱེད་རང་གིས་སྦྱིན་བདག་སའེ་ལགས་ལ་ཞེ་དྲག་གསུངས་སོང་ང་། ཨོ། ག་རེ་རེད། ཨོ། འདི། ཨ་རོ། ག་རེ་བྱས་སོང་། ཡང་སྙིང་རང་རྒན་ལགས་ཀྱིས་ག་རེ་གསུངས་སོང་། ཨོ། ངས་གསལ་པོ་དྲན་མ་སོང་། མདང་དགོང་གི་གནས་ཚུལ་དེ་འདྲའི་བརྗེད་ཚར་བ་རེད་པས། ངས་དངོས་གནས་དྲན་གྱི་མི་འདུག་ཨོ། ཨོ། ངས་དྲན་ཡག་བྱས་ན་རྒན་ལགས་ཀྱིས་ཞལ་བཞེས་ཁ་ཤས་ཤིག་གནང་བ་ཡོད། ཨོ། གཅིག་ཟེར་ཡག་དང་། བརྒྱད་ཟེར་ཡག་བརྒྱ་ཟེར་ཡག་འདྲ་འདུག་གཅིག་བརྒྱད། བརྒྱ། ཞལ་བཞེས། ད་ག་རེད། ཁྱེད་རང་གིས་མིར་ཞལ་བཞེས་ག་རེ་གནང་པ། གཅིག་དེ། གཅིག་དེ་ག་རེ་ལབ་སོང་ལྟོས་ཨ། རྒན་ལགས་ངའི་ཚབ་བྱས་ཞུ། རང་ཡིན་ན། ཚང་མ་ཧ་གོ་གི་འདུག་བྱས་ན་ཤོད་དང་། འདི་ཨོ། འདི་ལྟོས་ཨ། ཨོ། འདི་ལྟོས་ཨ། ག་རེ་ཟ། རྒན་ལགས། གནས་ཚུལ་འདི་ཁྱེད་རང་གིས་གསུངས་དང་། ངས་བཤད་ན་འཚམ་པོ་མི་འདུག་འཚམ་པོ་མེད་པ་ག་རེ་ཡོད་རེད། ཤོད་ཤིག་འདི་ལས་རྒན་ལགས་གསུངས་བཅུག་དང་། ཕལ་ཆེར་ཁྱེད་རང་དང་འབྲེལ་བ་ཡོད་ས་རེད། ང་དང་འབྲེལ་བ་ཡོད་རེད། ག་རེ། འདི་དོན་དག་ཅིག་རེད། ཨོ། མ་རེད་མ་རེད་མ་རེད། དོན་དག་ཅིག་ཡིན་པ་མེད། ལྟོས་ཨ། ག་རེ་རེད་ཟེར་ན། ལྟོས་ཨ། ད་འདི། འོ་རེད། ཅ་ལག་ཅིག་རེད། ཅ་ལག་ག་རེ། ཕལ་ཆེར་སྟོད་ཐུང་ཅིག་ཡིན་པ་ཡོད། རེད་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 རེད། དེ་དུས་ངས་ཁོང་ལ། གལ་སྲིད་ང་བཙོན་ཁང་ནས་གསོན་པོ་ཐོན་ཡག་བྱུང་བ་ཡིན་ན། ཁྱེད་རང་གི་སྲིང་བལ་སྟོད་ཐུང་ཅིག་ཁོང་ལ་ཕུལ་རྒྱུ་བྱས་པ་ཡིན་ལ། འདི་འདྲ་ཡིན་པ་རེད། གནང་དང་མོ། ངས་སང་ཉིན་རང་ཡུལ་ཡར་སྐྱེལ་ག་བཏང་ཆོག་ང་སྟོད་ཐུང་དགོས་ཡོད་ག་དུས་ཞུས་བྱུང་། བྱས་ན་བརྒྱད་ཟེར་ག་རེ། བརྒྱད་ལ། ལྟོས་ཨ། བརྒྱད་ཟེར་ག་རེ་ཡིན་ན། ཕེབས་བྱང་བརྒྱད་སྐྱོར། ཁྱོད་རང་ཁ་དེ་རལ་བཞག་གི་འདུག་གས་ཨ། གཡུག་ཞོག་ད་དུང་ངས་བཤད་མེད། དོན་མེད་ང་རྒྱུག་པ་20ཟེར་བཅུག་བྱུང་ང་། དོན་དག་དེ་ཁྱེད་རང་གིས་མཐའ་སྐྱེལ་གནང་དགོས་ཡོད། ཝེ། ཁྱེད་གཉིས་མགོ་ལོག་ག་རེ་སྐྱེལ་དགོས་ཡོད། ཕེབས་བྱང་བརྒྱད་སྐྱོར་ཟེར་ག་རེ་བྱས་རེད། ཕེབས་བྱང་བརྒྱད་སྐྱོར་ལ། ཕེབས་བྱང་བརྒྱད་སྐྱོར་དེ་ལྟོས་ཨ། འོ་རེད། མི་རྒྱག་ཡ་ཡིན། སུ་རྒྱག་ཡ་རེད། སུ་རྒྱག་ཡ་ལ། སྦྱིན་བདག་ས་ལ་རྒྱག་ཡ་རེད། ཕེབས་བྱང་བརྒྱད་སྐྱོར་གྱིས་ངའི་གཅུང་མོ་རྒྱག་བྱས་ག་རེ་བྱས་རེད། གཅུང་མོ། ང་ཚོའི་ནག་པ་པས་རང་ཕེབས་བྱང་བརྒྱད་སྐྱོར་ནང་རྒྱག་བྱས་ག་རེ་བྱས་རེད། ཁོང་ལ་བཀའ་འདྲི་གནང་དང་། ཤོད་དང་། ཕེབས་བྱང་ནང་རྒྱག་བྱས་ག་རེ་བྱེད་ག་མི་རྒྱག་ཡ་ག་རེ་ཡིན་ན་ལ། ངས་ཟེར་ན་ཕེབས་བྱང་བརྒྱད་སྐྱོར་གྱིས། སྦྱིན་བདག་སའེ་ལགས་ང་ཚོའི་ནང་ལ་ཚུར་བསུ་ཡ་ཡིན། ལ། ཨོ། ཚུར་བསུས་ཚར་སོང་ན་ང་དང་ཁོང་གུས་ཕྱག་ཕྱག་ག་རེ་འཚལ་ག་ང་དང་ཁོང་མ་རེད། ངས་ཁོང་ལ་གུས་ཕྱག་ཅིག་ཕུལ་རྗེས་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ཨ་ལས། དོན་དག་འདི་རེད་པས། ད་དུང་རྒྱག་བྱས་ཡོད་པ། 100ལ། རེད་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 རེད། 100ཅིག་ཡོད། 100ག་རེ། 100དེ། 100དེ། ལྟོས་ཨ། 100དེ་ག་རེ་རེད་ལྟོས་ཨ། ཏག་ཏག་རེད། སྦྱིན་བདག་སྲས་ལགས་བཀའ་དྲིན་ངས་དུས་ནམ་ཡང་བརྗེད་སྲིད་མ་རེད། གནང་གོ། སྦྱིན་བདག་སྲས་ལགས། བཞད་མོ་བཤད་ཡ་ག་རེ་འདུག། འགྲིག་ག། ཨེམ་ཆི་ཡི་རིན་ཆོག་ཤག། སོ་སོས་སོ་སོར་སྨན་སྤྲད་རྗེས་ན་ཚ་དྲག་པ་བཟོ་གི་འདུག་ག། སྦྱིན་བདག་ལགས། ག་རེ་འཐེན་ཉན་པས། ཞལ་རག་རྒྱབ་མཆོད་རྒྱུར་ད། སྐུ་ངོ་ལུ་ལགས། ཞལ་རག་འདི་ངའི་ཞུ་རྐྱང་ཡིན། ཡིན་ནའི། རྒྱག་མཁན་སུ་ཡིན་མིན་ལ་ལྟ་དགོས་ཡོད། ཡ། སྦྱིན་བདག་ལགས། ག་པར་ཐད་ག། ངས་ལྷན་རྒྱས་ལ་ཞལ་ཚན་ལེན་ག་ཕྱིན་དགོས། ཞལ་རག་མཆོད་དོ། སྦྱིན་བདག་ལགས། ཚལ་དེ་ག་རེ་རེད། ད་ཞོག། ཡ། ཚལ་དེ་ངས་ཆེད་མངགས་ཞི་ལི་ལ་གྲ་སྒྲིག་ཞུས་པ་ཡིན། ཚལ་ག་རེ་རེད། དེའི་ཤིང་མི་འདུག་གས། ཕག་སྙིང་བུང་ཆེན་ཁྱིའི་ལོ་རེད། ཨ་ཙི། ཕེབས་ཆང་གི་གཡོག་ནང་སྐྱ་དོ་དོ་ཕྱག་འཚལ་ཡིན། རང་སྲོག་མགོ་སྐོར་གཏོང་གི་ཡོད། ངས་དེ་འདྲས་ཞུས་སོང་ངས། དོ་དོ་དྲང་པོ་མ་བཤད་ག་བྱེད། གཡུ་ཨར་ལའོ་འཕྲོད་བསྟེན་ཁྱོད་ཤི་ད། ཨ་ཙི། ལྕམ་སྐུ་ཞབས་དེ་འདྲས་མ་གནང་དང་། ཉེས་དོན་ཁྲིམས་ཁང་ལ་ཁྲིམས་གཅོད་དེ་འདྲས་མི་འདུག། སོ་སོའི་ནང་ལོག་དུས་ཁྲིམས་གཅོད་དེ་འདྲས་མྱངས་དགོས། ག་རེ། སྡོད་མི་འདུག་གས། སྡོད་མི་འདུག་ལོག་ཡོང་སྐྱོ་མ་རེད་པ། དེ་འདྲས་གོ་བ། དེ་རིང་ང་སྲོག་མགོ་ཐོན་ཙམ་བྱུང་། ཨ་ལས་ངས་གཉིད་ཞིག་ཉལ་ག་ཕྱིན། གཉིད་སད་སོང་ན་བཀའ་མོལ་ཞུས་ཆོག་གི་རེད། ཡ། ད་སྡོད་ཤིག། དེ་རིང་སེན་མོ་མ་བྱས་ན་གཉིད་ཉལ་རྩིས་མ་བྱེད། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ཐུགས་རྗེ་གཟིགས། དེ་འདྲས་མ་གནང་དང་། ལྕམ་སྐུ་ཞབས། ཨ་རོ། ཨ་རོ། ད་ང་ཤོད་ད། དོན་ཚན་རེ་རེ་བྱས་གསལ་པོ་བཤད་དགོས་ཡོད། ཉེར་གཅིག་ཟེར་དེ་ག་རེ་ཨ། ཅི་ལ། ཅི། གཞན་དག་དེ་འདྲས་ཞུས་ན་ཡོང་གི་མ་རེད་པས་ལ། ཡོང་མ་རེད། གཅིག་ཟེར་དེ་ངས་བཤད་དགོས་ཡོད། ཅི་ལ། གཅིག་དེ། ཨ་ལས། ངས་བརྒྱད་དེ་ངས་ལ་ཞུས། བརྒྱད་བཤད་ན་བརྒྱད་ཤོད་ད། གང་ལྟར་གཅིག་ཟེར་དེ་ཐར་ས་ཡོད་མ་རེད། བརྒྱད། བརྒྱད་དེ། ཨ་ལས་བརྒྱ་དེ་ཞུ་གི་ཡིན། རང་ཚ་རྒྱུ་མི་འདུག་གས། མགོ་ཐག་དུས་དཔུང་པ་རྒྱུག་གི་ཡོད་པས། བརྒྱད་ཤོད་ད། བརྒྱད། ཕེབས་ཆང་རྒྱན་སྐྱོགས་སྒང་ལ་སྦྱིན་བདག་སའི་ལ། སྐད་ཆུང་ཆུང་དེ་འདྲས་སུས་གོ་གི་རེད། སྐད་ཆེ་རྒྱོབ། གནས་ཚུལ་དེ་སྐད་ཆེན་པོ་རྒྱབ་ཡ་ཡོད་མ་རེད། ཨ་ལས། ངའི་མདུན་ལ་སྐད་ཆ་དེ་བཤད་བསྡད་མེད་པ་གཞི་ནས་ཤེས་བྱུང་གས། མདང་དགོང་མི་དང་མཚན་གང་སྐད་ཆ་བཤད་བསྡད་མ་རེད་པས། ངའི་མདུན་ལ་གཡོ་ཁྲམ་འོ། ཤོད་ཤིག། ཕེབས་ཆང་རྒྱན་སྐྱོགས་སྒང་སྦྱིན་བདག་སའི་ལ་ནང་ལ་ཚུར་བསུ་ཡ་ཡིན། ཨ་ཙ། ཨ་ཙི། རང་གིས་ཨ་ཙ་ཟེར་ཡག་གི་ཚིག་གཉིས་པོ་དེ་གསལ་པོ་ཞེ་པོ་ཅིག་བཤད་ཐུབ་འདུག། ངས་རང་ལ་བཤད་འོ། རང་གིས་ཁའི་ནང་ལ་ལྦུ་དེ་མར་གཡུག་ཤིག། ཚིག་འབྲུ་རེ་རེ་བྱས་ང་གསལ་པོ་བཤད་དགོས་ཡོད། ཨ་ཙོ། ཨ་ལས་ཆར་ལྷོད་གནང་དང་། ངའི་ཨམ་ཅོག་འཐེན་གནང་རྗེས་བོང་གུའི་ཨམ་ཅོག་ནང་བཞིན་བཟོས་གནང་ན་སྙིང་རྗེ་པོ་ཡོད་མ་རེད། རང་གིས་གསལ་པོ་མ་བཤད་ན་བོང་གུའི་ཨམ་ཅོག་ལས་ལྷག་ངས་རི་བོང་ཨམ་ཅོག་ནང་བཞིན་བཟོས་བཞག་འོ། ཡོང་ང་ཡོང་ང་། ངས་ཞུས་ཆོག། ཕེབས་ཆང་རྒྱན་སྐྱོགས་ཀྱི་སྦྱིན་བདག་སའི་ལ་ང་ཚོའི་ནང་ཚུར་བསུ་ཡ་ཡིན་ལ། ཨ་ཙོ། ཁྱེད་རང་ག་ལེ་གནང་དང་། ང་ཚོའི་ནང་ལ་བསུས་རྗེས་ག་རེ་བྱེད་ག། ཤོད་ད། ཆང་ས་རྒྱོབ། འདི། ངས་ད་ག་སེ་བཤད་པ་ཡིན་ལ། ངས་བལྟས་ན། ནམ་རྒྱུན་རང་ཚོད་ལ་མ་ཚོད་བྱས་བསྡད་པས་མ་གཏོགས། ད་བྱེད་དུས་རང་གིས་རྟག་པར་བསམ་བློ་འདི་འདྲས་གཏོང་གི་ཡོད་པ་རེད། ཨ། ཨ་ཙི། དེ་དུས་ང་རང་དངོས་གནས་ཤི་རྒྱུ་རེད་བསམ་བྱས། སྐད་ཆ་སྙན་པོ་ཁ་ཤས་བཤད་རྗེས་མོ་རང་དགའ་རུ་བཅུག་པ་ཡིན། དངོས་གནས་ཆང་ས་རྒྱབ་ཉན་ནི་མེད། ངས་བལྟས་ན་རང་གིས་དངོས་གནས་བརྩི་གི། གཡུ་ཨར། ལག་ཆ་ཁྱེར་ཤོག། ཨ་ཙི། ལྕམ་སྐུ་ཞབས། ཨ་ཙ་ཙ་ཙ། རོགས་བྱེད། རང་ག་པར་ཕེབས་ག། ལྕམ་སྐུ་ཞབས། ལས་ལག་ཆ་བཤད་ཡག་རང་དབང་མ་གནང་ད། ལགས་རེད་ལགས་རེད། ད་དུང་དོན་དག་གཉིས་འགྲིག་རྒྱུ་མ་རེད་པས། ག་རེ། ཤོད་ཤིག། 100་ཟེར་དེ་ག་ཟེར་བ་རེད། དྲན་གསོས་ཀྱི་མི་འདུག་རང་བསམ་བློ་ཡག་པོ་བྱས་གཏོང་ཞིག་དངོས་གནས་བརྗེད་ཤག་ངས་རོགས་པ་བྱེད་དགོས་ཡ་འདུག་གས། གཡུ་ཨར། ལག་ཆ་འཁྱེར་ཤོག་ཨ་ཙི། དེ་འདྲ་མ་གནང་དང་། མ་གནང་དང་། གཡུ་ཨར་འཁྱེར་མ་ཡོང་ཨ། འཁྱེར་མ་ཡོང་ཨ། ངའི་བསམ་བློ་འཁོར་སོང་། ཤོད་དང་། 100། 100་ཟེར་དུས་ཁོང་དང་ལོ་8་གཏན་གྱི་འདུན་མ་བཙུགས་ཡ་ཡིན། ཨ་ལས། ད་དུང་ལོ་8་གཏན་གྱི་འདུན་མ་བཙུགས་ཡ་ཨེ། ད་བར་དུ་རང་གིས་ང་འདི་འདྲའི་ཁྱོན་ནས་བཤད་མྱོང་མེད་ད། ངས་ཁོང་ལ་སྙན་པོའི་བསྟུན་མཁས་བྱས་ཙམ་ཡིན། ལྕམ་སྐུ་ཞབས། ང་ནི་པུས་མོ་བཙུགས་བྱས་རྐང་པ་ཞེ་པོ་ཅིག་འབུད་ཀྱི་ཞུ་དགོས་ཡ་ནི་ཚང་མ་ཞུས་ཚར། དེ་ལས་ང་ཡར་ལངས་བཅུག་གནང་དང་། ཚང་མ་བཤད་ཚར་བས། ཚང་མ་ཞུས་ཚར། རེད་པས། ཏེ་ཧྥུ། ལོ། རང་གིས་སོ་སོའི་རྒན་ལགས་ལབ་དང་། ཚང་མ་བཤད་ཚར་སོང་ངས། ཨ་ཅག་ལགས། རྒན་ལགས་ཀྱིས་ཚང་མ་གསུངས་སོང་། རང་ཡིན་ན་རྒན་ལགས་དང་མཉམ་དུ་ང་མགོ་སྐོར་བཏང་ག་བྱས། གཡུ་ཨར། ཁོ་གཉིས་ལབ་དང་། ད་དུང་ག་རེ་བཤད་རྒྱུ་ལུས་སོང་། ངས་གོ་ཡ་བྱས་ན་ད་དུང་གཅིག་ཟེར་ཡ་ཡོང་ཡོད། ཨ་ཙི། ལགས་རེད། ལགས་རེད། གཅིག་དེ་རེད། གཅིག་དེ་ཞུ་རྒྱུ་ཡིན། ཏེ་ཧྥུ། ལོ། རང་ཤོད་དང་། གཅིག་ཟེར་ག་རེ་ཟེར་དགོས་རེད། དེ་དུས་ངས་གསལ་པོ་གོ་མ་བྱུང་། དེ་དུས་རང་འཁྲིས་བསྡད་ཡོད་མ་རེད་པས། ཡོད་ད། འཁྲིས་ད་ག་ཡོད། ཡིན་ནའི་ཁོ་རང་གཉིས་ཀས་འཁྲིས་ལ་བཅར་བཅུག་མ་བྱུང་། དེ་ལས་ཁྱེད་རང་གིས་རྒན་ལགས་དྲིས་གནང་དང་། སྐད་ཆ་འདི་མིས་གོ་ན་ཡག་པོ་ཡོད་མ་རེད། ཤོད་དང་། གཅིག་ཟེར་ག་རེ་ཟེར་དགོས་རེད། སྤྲིན་བལ་གྱི་སྟོད་ཐུང་གཅིག་ཨ་ཙི། ཅང་ཙང་མ་ཤོད། ངའི་སྟོད་ཐུང་ས་ཞིག་ཧྲིལ་ཆེ་དྲགས་མ་རེད་པས། ཆེ་ཙམ་ཡོད་ན་ནང་ལོགས་ལ་དུག་ལོག་རློན་པ་ཅིག་བཙག་ཆོག་གི་རེད། ཨ་ཙི། ཨ་ཙི། ལྕམ་སྐུ་ཞབས། ཁྱེད་རང་ནི་ཤུགས་དེ་འདྲ་མ་སྐྱོན་དང་། ངས་ཆབ་བསྐོལ་བ་ཡིན་ལ། གནས་ཚུལ་འདི་འདྲ་ཆགས་ནས་ད་དུང་བསྟན་བཤིག་རེ་ཞིག་ལང་ག་བྱེད། ཤོད་ཤིག་ཤོད། ཨ་ཙི། ཨ་ཙི། གནས་ཚུལ་ནི་འདི་འདྲས་ཆགས་ཚར་བ་རེད། ཁྱེད་རང་ལ་གསང་བ་བྱེད་ཡག་གང་ཡང་མི་འདུག་ཨ་ཙི། རྒན་ལགས། རྒན་ལགས། ཁ་ལ་བདག་པོ་མ་བརྒྱབ་མཁན་ཁྱེད་རང་ཡིན་ན། ཆག་སྒོ་ཚང་མ་ཁྱེད་རས་བཟོས་སོང་། དགེ་ཕྲུག་ལབ་མི་དགོས། མགྱོགས་ཤོད། བྱས་ན། ཤོད་དང་། ལྕམ་སྐུ་ཞབས། ཁྱེད་རང་ཐུགས་ལ་བཞག་མ་གནང་ཨ། ངས་བཙོན་ཁང་ནང་ལ་ད་ག་སེ་བཤད་པ་ཡིན། དངོས་གནས་མ་རེད། ངས་ཡོད་རེད་པ། ངས་ཟེར་ན། ངས་སྦྱིན་བདག་སྲས་ལ་མནའ་མ་བསུ་དུས་གལ་སྲིད་ཁྱེད་རང་གིས་མོས་མཐུན་མ་གནང་པ་ཡིན་ན་ཨ་ནི། ག་རེ་བྱེད་ག་ཁ་ཁ་ཡི་གེ་བྲིས་བྱས་ཁྱེད་རང་གཡུག་བཞག་ཡ་ཡིན། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ཨ་ཅག་ལགས། ཨ་ཅག་ལགས། ལྕམ་སྐུ་ཞབས། ཨ་ཅག་ལགས། ཁྱེད་རང་མ་སོང་ཨ། ལྕམ་སྐུ་ཞབས། ཁྱེད་རང་མ་སོང་ཨ། ཨ་ཅག་ལགས། ཁྱེད་རང་མ་སོང་ཨ་ཅེ། ཨ་ཅག་ལགས། དོགས་གཞི་རྒྱབ་རྒྱུ་ཁྱོད་རང་ཡིན་ན་ང་གཡུག་བཞག་ཨ་ཅེ། ང་ཤི་གི་ཡིན། ལྕམ་སྐུ་ཞབས། ཨ་ཙི། ཨ་ཅག་ལགས། ཨ་ཅག་ལགས་ཅེ། ཨ་ཅག་ལགས། ཨ་ཅག་ལགས་ཅེ། རྒན་ལགས། རྒན་ལགས། ཁྱེད་རང་དེ་འདྲས་སུ་མ་བཞུགས་བྱས་བཀའ་མོལ་ཚིག་ཁ་ཤས་གསུངས་དང་། ངས་ག་རེ་ཞུ་དགོས་རེད། བཀའ་མོལ་སྙན་པོ། ཨ་ཅག་ལགས་ཐུགས་ལ་བདེ་པོ་ཡོང་ཡ་དེ་འདྲས། ག་འདྲ་ཞུ་དགོས་རེད། དེ་ཚོ་ཚང་མ་རྫུན་མ་རེད་གསུངས། ཡ། ཤེས་སོང་། ཨ་ཅག་ལགས། རྒན་ལགས་ཁོང་གིས། ཨ་ཅག་ལགས། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ལྕམ་སྐུ་ཞབས་ཅེ། ད་མ་བཞུགས་དང་། ངས་ཁྱེད་རང་ལ་བཀའ་མོལ་ཞུ་ཡ་ཡོད། ང་ཉན་གི་མེད། རྒྱུ་དག་མེད་པའི་མི་ཁྱེད་རང་སྐད་ཆ་ཡག་བཤད་ཤེས་ཀྱི་མ་རེད། ད་རེས་ངས་དགེ་ཕྲུག་ཚོ་ཡོད་ས་ཁྱབ་བསྒྲགས་བྱེད་ཡ་ལ་ཁ་སང་བཙོན་ཁང་ནང་ལ་སྦྱིན་བདག་སྲས་ལགས་ལ་ཞུས་པ་ཚང་མ་རྩིས་མེད་ཡིན་ལ། ད་དུང་། ངས་ལྕམ་སྐུ་ཞབས་ལ་ཁས་ལེན་གསུམ་ཞུ་གི་ཡིན། སྐད་ཆ་འདི་ང་ཉན་འདོད་འདུག་དོན་ཚན་གསུམ་ག་རེ། དོན་ཚན་གསུམ་འདི། དོན་ཚན་དང་པོ་འདི། བརྒྱད་རེད། རྟ་ཕོ་བརྒྱད་རེད། ངས་ཁྱེད་རང་ལ་བཅངས་པའི་ལྷད་མེད་བརྩེ་དུང་འདི་རྟ་ཕོ་བརྒྱད་ཀྱི་ཐད་ནས་གོ་ཡ་མེད། དོན་ཚན་གཉིས་པ་འདི། དོན་ཚན་གཉིས་པ་འདི། ང་དང་ལྕམ་སྐུ་ཞབས་ལོ་8བར་མ་ཤི་གསོན་བྲལ་མ་བྱས་པར་འཆམ་པོ་དང་བརྩེ་པོ་བྱེད་ཀྱི་ཡིན། དོན་ཚན་གསུམ་པ། དོན་ཚན་གསུམ་པ་འདི། ངས་ལྕམ་སྐུ་ཞབས་ལ་བློ་གཅིག་སེམས་གཅིག་གིས་བརྩེ་དུང་བཅང་གི་ཡིན། གལ་སྲིད་རྒྱབ་འགལ་བྱས་ན། གལ་སྲིད་རྒྱབ་འགལ་བྱས་ན། རྒྱབ་འགལ་བྱས་ན། ང་ཤབ་རི་སྤྲང་ངོས་ཟ་དུས་ག་བྱས་ཤི་བ་ཤོག་ད་དུང་ལས་ཤབ་རི་སྤྲང་ངོས་ཟ་ཡ་འཇིགས་མེད་འདྲ། མ་རེད། ང་ཐོག་བརྒྱབ་རྗེས་ཤི་བ་ཤོག་དངོས་གནས་ཐོག་བརྒྱབ་སོང་། ཉེན་ཁ་ནས་བྱས་མེད། ལག་པ་ཤོར་སོང་། དེ་སེང་གེ་གར་འདུག་ཨ། མ་རྒྱུག་སུ་རང་ཡར་ལོངས་ས། ཡ། ཉིན་མཚན་གཉིས་གཉིད་མེད། ང་ཏོག་ཙམ་ཉལ་ག་འགྲོ་གི་ཡིན། རང་བསམ་པ་གནས་ཚུལ་དེ་འདུག་སེ་ཐག་ཆོད་བསམ་བྱུང་ངས། ད་དུང་ག་རེ་བྱེད་དགོས་རེད། ངས་མནའ་ཅི་ལྟར་སྐྱེལ་བ་ཡིན་ད། མི་དེ་ཚོའི་གྲས་ཁ་ལ་མནའ་སུས་མ་སྤྲད་པ་ཡིན་ན་བརྗེད་འགྲོ་གི་རེད། གཡོ་ཨར། ལག་ཆ་འཁྱེར་ཤོག་ཨ་ཙི། ད་དུང་ག་རེ་གནང་ཡག་ཡིན་པ། རང་བསམ་པ་ངས་འདུག་སེམས་ཚེ་བྱས་བཞག་རེད་བསམ་བྱུང་ངས། གཡོ་ཨར་ལག་ཆ་ག་པར་ཡོད། དེ་ཡིན། ཨ་ཙི། ཉེས་དོན་ཁྲིམས་ཁང་གི་ཁྲིམས་སྐྱོང་ལས་སྦོམ་པ། རང་ད་ག་མ་ཉོན། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ག་ལེར་ཞུས་ན་ང་སང་ཉིན་ད་དུང་ནད་པ་ལྟ་དགོས་རེད་ད། རྙོག་དྲ་མ་ཤོད། ཨ་ཙི། ཨ་ཅག་ལགས། ཕྱག་ལས་དེ་འདྲས་ཁྱེད་རང་གིས་གནང་ན་ཨ་ནི་ཕྱག་ཉུང་རོགས་ཡིན་འགྲོ། དེ་ལས་ལས་ཀ་དེ་ཁྱེད་རང་གིས་ང་རྩིས་སྤྲད་གནང་དང་། ང་ཤུགས་ཆེ་གི་རེད། ངས་ཞུ། ཡ། རང་ལ་རྒྱུ་དག་འདུག་ཤུགས་ཡོད་ཚད་རྒྱབ་ཅིག་ཞུ་ཨ། ཡོང་ང་། ཨ་ཙི། དེ་རྒྱ་ཆུང་དྲགས་ཤག་ཨ་ཅག་ལགས། ཁྱེད་རང་སྦུག་ལ་སྐུ་ངལ་གསོས་བྱས་བཞུགས་ཨ། ངས་རྒན་ལགས་མར་ཁྲིད་བྱས་ངས་ཡོང་། ཡོང་ང་། ཤུགས་ཡོད་ཚད་རྒྱབ་ཅིག་ཞུ་ཨ། སྣང་དག་མི་དགོས། རྒན་ལགས་དགོངས་འགལ་མེད་པ་བྱེད། ཕེབས་ཤིག་དེ་ཁྱེད་ཁྱོད་ག་རེ་བྱེད་ག་ག་རེ་བྱེད་ག་ཁྲིམས་ཁང་ནང་ཁྱེད་རང་གིས་ང་གཟིགས་སྐྱོང་མ་གནང་བ་བྱས། ལས་འབྲས་མགྱོགས་པོ་དེ་འདྲས་འཁོར་གི་རེད་བསམ་བསམ་མ་བྱུང་། ཕེབས་ཤིག་དེ་ཁྱེད་ངོ་ཚ་རྒྱུ་མེད་པ་ཁྱོད་རང་ཡིན་ན་དགེ་རྒན་ལས་ཞུ་ཕོད་ག་ཅེ། དཔེ་སྲིད་དོ་མེད། ཁྱེད་རང་ང་སྤྱན་བཙུམ་སྐྱོན་མོ། ཨ་ཅག་ལགས་ཀྱིས་བཀའ་བཀོད་གནང་པའི་ལས་འགན་རེད། ཡ། མ་ཉོན་ཤེས། ཡ། ཏོ་ཧྥུ། རྒྱགས་པ་མ་ཞུ་བྱས་ད་དུང་དཀར་དཀར་ག་རེ་བྱེད་ཀྱི་ཡོད། ངས་རང་ལ་བཤད་འོ། ངའི་ཨ་མཆོག་གསང་ཐག་ཆོད་ཡོད། གལ་སྲིད་གོ་རྒྱུ་ཚོར་རྒྱུ་མི་འདུག་ན། རང་ཉོབ་ཆ་ཟིན་ཡོང་། ཨ་ཅག་ལགས་ཁྱེད་རང་སེམས་ཁྲལ་གནང་ཞིག་ཨ་རོ། ཨ་རོ། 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 མི་དགའ། ཡག་པོ་བྱས་ཞུས། སང་ཉིན་མཉམ་པོ་ཡོད་ད། ཨ་རོ། ཨ་རོ། ངའི་མགོ། ཨ་རོ། ཨ་རོ། ངའི་མགོ། ཨ་རོ། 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 ཡ། མུ་མཐུད་ཞུས་ཤིག་རྒན་ལགས། ཨ་རོ། ཨ་ཙི། ག་ཅི་བ་རེད། ཉོ་ཆ་སེ་ཉིད་དུ་འདུག་གས། རྒན་ལགས་ང་མེད། ཨ་ཙི། ལྕམ་སྐུ་ཞབས། ད་འགྲིག་མེད་འགྲོ། པད་མ་བཙུགས་རྗེས་རྒྱུན་རིང་པོ་ཕྱིན་སོང་། ཡོང་མ་རེད། ཞུ་མར་མ་རྫོགས་བར་དུ། སུ་གཅིག་ལངས་ཆོག་མ་ཡོང་། ག་རེ། ཞི་ལའི་ལོ་མར་གློད་བཞག་ཨེ། དངོས་འབྲེལ་དྲང་འབྲེལ་རེད། ཉེས་དོན་ཁྲིམས་ཁང་ནས་གློད་པའི་རྗེས་ལ། ལོ་ཡག་ཟ་ཁང་ལ་བཙོན་གྲོལ་གྱི་ཐོག་སྒྲ་བཏང་པ། ང་རང་གིས་མིག་མཐོང་ལག་ཟིན་བྱུང་། དེ་འདྲའི་ཁྱད་མཚར་ལ། གོང་མའི་བཀའ་ནས་འགལ་བ་རེད་ད། བློ་ཁོག་ཆེན་པོ་དེ་འདྲས་སུས་གློད་པ་ཡིན་ན། སྐུ་ངོ་ཆེན་མོས་བཀའ་ཕབ་རྗེས་ལུའུ་ཀྲ་མིང་གིས་ལས་ཀ་བྱས་ཤག་ད་དུང་ཉེས་དོན་ཁྲིམས་ཁང་གི་བཀའ་དྲུང་ཐེན་ཁུའེ་གིས་ཁོ་ལ་རོགས་པ་བྱས་ཤག་ཁྲོང་ཟེར་བ་ཁོ། ངོ་ཤེས་མང་པོ་དེ་འདྲས་ཡོད་པ་བསམ་ཡུལ་ལ་མེད། ཁོ་ཤི་མ་ཐུབ་ཙང་ཡག་པོ་བྱུང་སོང་། ཁོ་མ་ཤི་ན་ཡག་རྒྱུ་ག་རེ་འདུག་ཁྱེད་རང་གིས་ཁོ་ཤི་ཡ་སྔ་དྲགས་སོང་ཕངས་སྣང་གནང་གི་འདུག་ད་ཡིན་ན་ཁོ་དང་ལག་རྩལ་འགྲན་བསྡུར་གནང་རྗེས་ཁོ་བཟོ་ལྟ་ཡག་པོ་བཟོས་ཆོག་རེད། ཁོ་དང་ལག་རྩལ་བསྡུར་ཡ་ཨེ། ང་མེ་ཏོག་ཕྲུག་གི་སྨན་པའི་རྒྱུད་རྩ། རིམ་བཞིའི་དབུ་ཐོག་ཡོད་མཁན་ཅིག་ལ། ཁོ་གྲོང་གསེབ་པའི་ཨེམ་ཆི་ཅིག་ལ། ཐོབ་ཐང་དེ་ཡོད་རེད་པས། ཁོ་ཐོབ་ཐང་དེ་ག་པར་ཡོད་རེད། བླ་སྨན་ཝང་ལགས། ཁྱེད་རང་སྐུ་རླུང་མ་གནང་དང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས་རེད་ད། རླུང་ཨེ། འདི། ང་རླུང་ལངས་འདུག་གས། ང་ག་རེ་ཡིན་སེ་རླུང་ལངས་དགོས་རེད། མ་གཞི་ནས། ང་ཁོ་རླུང་ལངས་རིན་ཡོད་རེད་པས། རེད་རེད་རེད། ང་རང་ཚོ་གྲི་སོ་སོ་དང་ཤ་ཁ་ཁ་རེད། རྗེས་མ་ནས་ཁོ་ཡ་མ་གནང་། ཡིན་ནའི། ཁོ་རྩ་བ་ནས་ཡ་མ་བྱས་པར་བཞག་རྒྱུ་ཡོད་མ་རེད། སྡུག་པོ་བཏང་ཐུབ་ཅིག་ཨོ། རང་གིས་ཁ་སང་། ཁོ་དང་ལམ་ལུགས་ཡོད་མཁན་དེ་ཚོ་འབྲེལ་བ་དམ་པོ་འདུག་ཟེར་བ། ལགས་རེད། རྒྱུ། ཁོ་ཡག་པོ་བཀྲོངས་རྗེས། གནས་ཚུལ་ག་རེ་འདུག་ནས་དུས་ཐོག་ལ་ང་ལན་བྱེད་ད། འོ་བྱས་པས། སྐུ་ངོ་ཆེན་མོའི་གཟིམ་ཤག་ལ་གནས་ཚུལ་ག་རེ་འདུག་ནས་ཡིད་འཇོག་བྱེད་ཤོག་ཨ། སྐུ་ངོ་ཆེན་མོ་ལགས། ཁོང་གོང་མ་ཚང་གི་སྐུ་ཉེ་བྱས། གནམ་བསྐོས་གོང་མ་ཆེན་མོའི་ཨ་ཁུ་ལགས་རེད། ང་རང་ཚོའི་ལག་འཁྱེར་བས་ལགས། ཡུམ་ཆེན་སྐུ་ཞབས་མཇལ་ན། གོང་མ་ལས་མཐོང་མེད་པ། སྐུ་ངོ་ཆེན་མོ་གཅིག་ལ་ཧ་ག་རེ་ལས་ཡ་ཡོད་རེད། རང་བློ་བདེ་པོ་བྱས་རྒྱུགས། གུས་འབངས་ཝང་ཐན་ཧེ་ནས་ཡུམ་ཆེན་མཆོག་ལ་གུས་ཕྱག་འབུལ། སྐུ་བཅར་ལི་ལགས། ངའི་ཧྥུ་ཀུའི་སླེབས་སོང་ངས། ལགས་ཡོད། གུས་འབངས་ཀྱིས་ཡུམ་ཆེན་མཆོག་ལ་ཁམས་བདེ་ཞུ་རྒྱུ་ཡིན། ངས་རང་ལབ་ཀྱི་མེད། གཟིམ་སྐྱ་ཧྥུ་ཀུའི་ཟེར་གྱི་ཡོད། ཡར་ལོངས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཧྥུ་ཀུའི་ཚང་ནང་ལ་འཛུལ་རྗེས་ཁྱོན་ནས་ཐོན་ཡོང་མི་འདུག་སྐད་ག་ཚོད་བཏང་ནའི་ཕན་ཐོགས་ཡ་མི་འདུག་ལ། ད་དུང་ལྟོ་མ་ཟས་བྱས་སྐད་རྒྱག་གི་མི་འདུག་གས། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཆུན་ཡང་དང་ད་རང་ཞོགས་ཀས་ཏོག་ཙམ་ཆོས་སུ་བསྡད། ཏོག་ཙམ་ལྟ་དུས་འགུལ་སྐྱོད་རྒྱབ་ཡ་དང་སྐད་རྒྱབ་ཡ་ལ་དགའ་པོ་གནང་གི་མི་འདུག་ལ། གུས་པས་སྤུ་གུ་མང་པོ་ཞིག་སྐད་བཏང་རྗེས་གཞས་དང་ཞབས་བྲོ་འཁྲབ། རྔ་རྡུང་སྦུག་ཆལ་བརྡུངས་ནས་དགའ་པོ་གནང་གི་མི་འདུག་ལ། ཨ་ཙི། ངའི་ཧྥུ་ཀུའི་སྙིང་རྗེ་འདུག་ཕ་གིར་བསྡད་བཅུག་དང་སུན་པོ་མ་བཟོ་དང་། བླ་སྨན་ཝང་ལགས། དེང་སང་ཕྱི་ལ་གནས་ཚུལ་གསར་པ་ག་རེ་འདུག་ང་ཅིག་གསུངས་དང་། ཨོ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཤེས་ཡོན་ཅན་འདི་ཚོས་ལམ་ལུགས་གསར་བསྒྱུར་བྱེད་དགོས་ཡོད་སྐད་ཅོར་རྒྱབ་ཀྱི། ཡིན་ནའི། གུས་འབངས་ཀྱིས་བལྟས་ན། ཁོ་ཚོའི་དེ་ནུས་པ་ཞིག་ཐོན་ས་མ་རེད། ཤེས་ཡོན་ཅན་དེ་གས་གཅིག་པོ་རེད་པས། གོང་མའི་བློན་ཆེན་ནང་ནས་ཟིང་ལ་ཞུགས་མཁན་མི་འདུག་གས། ཨོ། དེ། གུས་འབངས་ཀྱིས་གསལ་པོ་ཤེས་མ་སོང་ལ། བྱས་ན་སྐུ་ངོ་ཅིང་ལགས་ཀྱི་གནས་ཚུལ་ག་རེ་གོ་ཡག་འདུག་སྐུ་ངོ་ཅིང་ལགས། སྐུ་ངོ་ཅིང་ལགས། གུས་པས་གང་ཞུ་ཞུ་ཕོད་པ་མི་འདུག་ལ། གསུངས་དང་། གསུང་ཡག་ནང་ནས་ཁ་ཁྲ་བཏང་མ་ཡོང་། ལགས་སོ། སྐུ་ངོ་ཅིང་ལགས་ཀྱིས་རྟག་པར་ལེགས་བཅོས་སྐྱིད་སྡུག་གི་མི་དང་འབྲེལ་བ་གནང་གི། ཁོང་གི་ཆབ་འོག་ལ་ལུའུ་ཀྲང་མིང་ཟེར་མཁན་ཅིག་འདུག་མི་དེས་ཁང་ཡོང་ཝེ་དང་ ལིའང་ཆི་ཁྲའོ་སོགས་བསྒྱུར་བཅོས་ལམ་ལུགས་ཀྱི་མི་དང་འབྲེལ་བ་ཞེ་དྲག་བྱེད་ཀྱི། རྟག་པར་འཛོམས་བྱས། རྒྱལ་ཁབ་ཀྱི་དོན་དག་གླེང་གི། ད་བྱེད་དུས་ཁོ་ཚོ་འཁྲབ་པ་བྱེད་ཀྱི་ཡོད་པ་རེད། ཧུམ། ཁོ་ཚོ་འཁྲབ་བཅུག་ཤོག་སུན་ཝུ་ཁུང་གིས་མཆོང་མདའི་རྗེས་ལ་ལུས་པོ་འབུམ་ཕྲག་མཆོངས་བྱས། སྤྲུལ་པ་ག་ཚོད་བསྟན་ཡག་ཡོད་ནའི། བཅོམ་ལྡན་འདས་ཀྱི་ཕྱག་ནས་ཐར་མ་སོང་ཨང་། འདི་ཡིན་དགོས་བྱུང་། ཡིན་དགོས་བྱུང་། ཡུམ་ཆེན་སྐུ་ཞབས་དང་རྩལ་བསྡུར་ཐུབ་མཁན་སུ་ཡོད་རེད། ཞི་ལའི་ལ་ག་རེ་བྱེད་ཀྱི་འདུག་རང་གིས་ང་ཡོད་སར་ཁྲིད་མ་ཡོང་པས། ཨོ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཉིན་ཤས་གོང་ཞི་ལའི་ལ་ཁྲིམས་ཁང་གིས་སྲོག་ཐོག་བཙོན་ཁང་ལ་བཅུག་ཤག་ག་རེ་བྱས་པ་རེད། ཉེས་པ་ག་རེ་བསགས་པ་རེད། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། གོང་མ་མཆོག་གིས་ཞི་ལའི་ལ་ལ་སྐུ་བསྟོད་གསལ་པོ་གནང་པའི་རྗེས་ལ། རང་ཚོད་རང་གིས་ཟིན་མ་ཐུབ་པར། དགེ་ཕྲུག་ལ་བཟང་རྐྱང་ཐུང་རྐྱང་བྱེད་བཅུག་པས་མ་ཚད། གོང་མ་མཆོག་གི་མཚན་ཤས་བཟོས་ཤག་འདི་སོ་སོ་རང་གིས་མ་བྱུང་བ་རེད། མི་ཆུང་ལ་རླུང་རྟ་རྒྱུག་ན་ལུང་པ་ཐལ་འཚུབ་ཀྱིས་རྒྱང་ས། མི་གཞན་དག་ལབ་ཡག་ཡོད་མ་རེད། ཡིན་ནའི་གཞུག་གུ་གློད་ཤག་ལ། ག་རེ། གོང་མ་མ་བརྩིས་པའི་ནག་ཉེས། བློ་ཁོག་ཆེན་པོ་དེ་འདྲས་བྱས་གློད་མཁན་སུ་རེད་ཨ། ཨོ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། འདི། སུ་རེད། གུས་པས་ཞུ་ཕོད་མ་སོང་། ངའི་མདུན་ལ་ད་དུང་བཤད་མ་ཕོད་ཡག་ག་རེ་འདུག་ཞི་ལའི་ལ་གློད་མཁན། སྐུ་ངོ་ཆེན་མོ་ཅིང་ལགས་རེད་ཤག་སྐུ་ངོ་ཅིང་ལགས་ཨེ། ཡང་ཁོང་ཡིན་པ་རེད། ཁོང་ནི་ཇུས་མེད་ཇུས་གཏོགས་ཚར་ལ། ཡིན་ནའི་བསམ་བློ་བཏང་དུས། གློད་ནའི་གློད་པ་རེད། སྨན་པ་ཡག་པོ་དེ་འདྲས་དཀོན་པོ་རེད་བ། ཡུམ་ཆེན་སྐུ་ཞབས་ལ་ཞུ་རྒྱུ། ཁོ་སྨན་པ་ཡག་པོ་ག་པར་བརྩི་གི་རེད། སྨན་གཞུང་སྦྱང་མྱོང་མེད་པའི་སྒང་ལ་སྤྱོད་པ་རྩུབ་པ་ལ་ལྟ་ཉན་མི་འདུག་དངོས་གནས་མི་གྲལ་ལ་ཚུད་ཡག་མེད་པའི་གྲོང་གསེབ་ཅིག་རེད་ཤག་ཁྱེད་རང་ཚོ་སྨན་པ་ཕན་ཚུན་དགྲ་ཁ་དེ་རེད། བྱས་ན་ཁྱེད་རང་གསུངས་དང་། སྲས་མོའི་སྐུ་ཞབས་སྙུང་གཞི་ཁྱད་མཚར་དེ་བཅོས་ཐུབ་ཡག་ག་རེ་རེད། གོ་ཐོས་ལ། ཁྱེད་རང་གིས་བཅོས་པ་རེད་ཟེར་གི། བཅོས་མ་ཐུབ་ཡག་ག་རེ་རེད། ཁོ་དེ་དུས་རླུང་རྟ་རྒྱུག་བྱས། སྙུང་གཞི་དྲག་འགྲོ་ཡོད་པ་དང་སྟབས་འཁེལ་ཤག་འོ་ན་སྒོ་ང་དང་སྲན་མ། སྲན་ཞོ་ལྷེབ་ལྷེབ་ལ་བརྟེན་བྱས་བཙུན་མོ་ཀྲང་གི་སྙུང་གཞི་བཅོས་ཡག་དེ། རླུང་རྟ་རྒྱུག་པ་རེད་པས། རྗེས་མ་ང་ན་ཚ་དྲག་བྱུང་ནས་ཁོ་སྐད་བཏང་བྱས། བཅོས་རོགས་ལབ་པ་ཡིན། ཨོ། ཡུམ་ཆེན་སྐུ་ཞབས། ཁྱེད་རང་འདི་འདྲས། ཡུམ་ཆེན་སྐུ་ཞབས། ཁྱེད་རང་སྐྱེ་འགྲོ་ཡོངས་ཀྱི་སྐྱབས་གནས་རེད། གྲོང་གསེབ་པའི་ཨེམ་ཆི་འདི་འདྲས་ཅིག་དགོས་ཡག་ག་རེ་ཡོད་རེད་ལ། ང་རང་ཚོ་བླ་སྨན་ཁང་ཡོད་རེད་པ། མ་ཟད། ང་ཚོ་ཚང་མ་གོང་མའི་གསོལ་ཕོགས་ཞུས་རྗེས། ཁྱེད་རང་ལ་ཞབས་ཕྱི་ཞུ་མཁན་རེད། ཞི་ལའི་ལ་ཁོ་ག་རེ་ཡིན་ཟེར་དགོས་རེད། ཚང་འགྲོ་ལ་བསྡད་དུས་གྲོང་གསེབ་པར་སྨན་བཅོས་བྱེད་མཁན་རེད། ཁོ་ལྟོས་ལ། སྐབས་རེ་ད་དུང་། ཨོ། རྟ་དང་དྲེལ་ལ་སྨན་བཅོས་བྱེད་ཀྱི་ཡོད་པ་འདྲ། ཨ་ལས། ད་བྱེད་དུས་ཕྱུགས་རིགས་ཨེམ་ཆི་ཡིན་པ་རེད། ལགས་རེད་ལགས་རེད། ཕྱུགས་རིགས་ཨེམ་ཆི་རེད། རེད། ཕྱུགས་རིགས་ཨེམ་ཆི་ཡིན་ཐག་ཆོད་རེད། དེ་འདྲས་ཡིན་ན། ཡག་པོ་བྱུང་སོང་། ཉེ་ཆར་ངའི་ཧྥུ་ཀུའི་ན་བྱས་བདེ་པོ་མི་འདུག་ཁོང་ལ་ཅིག་ལྟར་བཅུག་ན་ཡོང་གི་རེད་པས། ཡུམ་ཆེན་སྐུ་ཞབས་བཀའ་གནང་ར། ཞི་ལའི་ལ་ཁོ། ཁྱི་དང་ཞི་མི་ལྟ་བཅུག་ཡིན་ན་ཏག་ཏག་རེད། ཨོ། གུས་འབངས་ཀྱིས་ད་ལྟ་རང་འཚོལ་ག་ཕྱིན་ཤོག་སྐུ་ཅག་ལི་ལགས། ལགས། ཧྥུ་ཀུའི་སྨན་བཅོས་བྱེད་གར་ཁྲིད་དང་། ལགས། ཡ་ཕེབས་དང་། ཞི་ལའི་ལ། ཞི་ལའི་ལ། སུ་ཡིན་པ། ཨ་ཙི། བླ་སྨན་ཝང་ལགས་རེད་འདུག་ག་རེ། ཡང་ངའི་རྒན་ལགས་ལ་ཆབ་སྲིད་སྐྱེལ་ག་ཕེབས་པས། ག་རེ་ཟ། དེ་རིང་ང་དོན་དག་གལ་ཆེན་པོ་ཅིག་ཡོད། རྒན་ལགས་སྐད་གཏོང་དང་། ཨོ། ཨ་ལས་སྒུག་གནང་ཨ། རྒན་ལགས། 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 ཇ་སྐོལ་གྱི་དེ་ཡིན། སླེབས་སོང་། སུ་རེད། བླ་སྨན་ཝང་ལགས་དང་ལུའུ་ཀྲུང་། ཁོ་གཉིས་ག་ཤག་ཡོང་བ་ཡིན་ན། ཁྱེད་རང་ལ་དོན་དག་བཤད་ཡ་ཡོད་ཟེར་གི། བྱས་ན་ཐུག་ག་འགྲོ། ཡོང་ང་། ངས་ཁྱེད་རང་ལ་ཆབ་གང་ཞུ། འགྲོ། སྨན་པ་ཞིག་ལ་སྐུ་གཟུགས་གསལ་ཐང་ཡིན་ན། བཙོན་ཁང་ནས་ཐོན་འགྲོ་སོང་ཙང་ཡག་པོ་ཡོང་ཡག་ག་རེ་ཡོད་པ། ཁྱེད་རང་གིས་བཀའ་མོལ་འདི་འདྲས་གསུང་གི། ཁྲིམས་ཁང་གི་སྐད་གྲགས་ཡོད་པའི་ཨེམ་ཆི་ཞིག་ལ་བཙོན་ཁང་ལ་བཅུག་ཉེན་ཡོད་རེད་པས། ཤེས་ཙང་ཆེ། མ་གཞི་ད་སྡུག་པོ་ཏོག་ཙམ་མཐོང་རྒྱུ་དེ། ལག་པ་སྟོང་པ་ལོག་མེད་ད། དཔེར་ན། བླ་སྨན་ཝང་ལགས་ཁྱེད་རང་གིས་གནང་པའི་ཕྱག་ཚིག་འདི། ནོར་བུ་རྩ་ཆེན་རེད་ཤག་ཨོ། འདི། དེ་རིང་ང་ཆེད་མངགས་འདིར་བཅར་བྱས། ཡུམ་ཆེན་སྐུ་ཞབས་ཀྱི་བཀའ་མངགས་ལྟར་ཁྱེད་རང་ལ་སྨན་བཅོས་ཤིག་གནང་རོགས་ཞུ་ཡ་ཡིན། ཁྱེད་རང་ཞལ་ཤོག་མ་གསུངས་དང་། ཕོ་བྲང་ནང་ལ་བླ་སྨན་རྣམ་པ་ཚོ་ཡོད་རེད་བ། བླ་སྨན་ཝང་ལགས་ཡོད་ས། ང་གྲོང་གསེབ་པའི་སྨན་པ་གཅིག་གི་རྔོག་ལོ་ཆག་རོགས་ཡིན་འགྲོ། རང་འདོད་པ་ཡོད་ནའི་མེད་ནའི་གང་ལྟར་ལྟ་ག་ཡོང་རྒྱུ་རེད། རང་གཅིག་བཤད་ཀྱི་མ་སྡོད་ད། སྨན་པ་ཞིག་ལགས། ཁྱེད་རང་ཕེབས་ཀྱི་མེད་མ་གསུངས་ད། ད་རེས་ཡིན་ན་ཁྱེད་རང་མ་གཏོགས་འཇོན་ཉན་མི་འདུག་མ་ཟད། ཁྱེད་རང་གིས་ཕོ་བྲང་ནང་ལ་སྨན་བཅོས་བྱེད་ཐེངས་དང་པོ་མ་རེད། ཡུམ་ཆེན་སྐུ་ཞབས་ཀྱིས་ཁྱེད་རང་སྨན་བཅོས་ལག་རྩལ་ཡག་པོ་ཡོད་པ་མཁྱེན་རྗེས། ཏག་ཏག་ཕ་གིའི་ཧྥུ་ཀུའི་ཞུ་མཁན་ཅིག་བདེ་པོ་རང་མི་འདུག་གསུངས་པ་རེད། བྱས་ཙང་། སྨན་པ་ཞིག་ལགས་ལ་ལྟ་རོགས་ཞུས་གསུངས་ཀྱི། ཧྥུ་ཀུའི་ཞུ་མཁན་དེ། ལས་སླ་པོ་མ་རེད་ད། ཡུམ་ཆེན་སྐུ་ཞབས་ཀྱིས་བྱམས་ཤོས་དང་བརྩེ་ཤོས་གནང་ས་དེ་རེད། ང་སྐྱེས་སྦྱངས་ཡོན་ཏན་གང་མེད་པ། ན་ཚ་བཅོས་ཐུབ་མི་འདུག་དེ་ལས་བླ་སྨན་ཝང་ལགས་ཁྱེད་རང་གིས་ད་བློ་ཤར་རོགས་གནང་། ཨ་ཙི། ཚང་མས་ཁྱེད་རང་ལ་ལྷ་རྗེ་ཞུ་གི་ཡོད་རེད་བ། ཁྱེད་རང་གིས་བཅོས་མ་ཐུབ་པའི་ན་ཚ་ཞིག་ག་པར་ཡོད་རེད། ལྷ་རྗེ་ལགས། ཞབས་ཇོ་ལགས། མི་ཁ་ཤས་ཀྱིས་ང་ཀོ་ཡུལ་བཙོང་མཁན་བྱས། ན་ཚ་ཆེན་པོ་བཅོས་ཐུབ་ཀྱི་མ་རེད་ཟེར་ལབ་ཤག་སྐད་ཆ་དེ་སུས་བཤད་པ་རེད། ཁུངས་མེད་གཏམ་འཆལ་རང་རེད། བླ་སྨན་ཝང་ལགས། ཁྱེད་རང་དངོས་གནས་སྐུ་ངོ་རྗེ་ཉིད་ཚ་པོ་དེ་འདྲས་རེད་ཤག་དེ་གཟིགས་དང་། ད་དུང་དེ་བྱས། ད་དུང་ཡོད། སྐུ་རྩེད་ཞུས། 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 སྐུ་རྩེད་ཞུས་པ་རང་ཡིན་ད། ལོ་ཀྲུང་དེ་འདྲས་རེད་མ་རེད། ལགས་རེད་ལགས་རེད། བླ་སྨན་ཝང་ལགས་ཀྱིས་ཁྱེད་རང་གཉིས་བཙོན་ཁང་ནང་ལ་ཡུན་པོ་ཡོང་གི་རེད་དགོངས་བྱས་ཕྱག་ཚིག་འདི་བྲིས་ནས་ཁྱེད་རང་གཉིས་ལ་སྐུ་རྩེད་གནང་བ་རེད། ད་བྱས་ན་ང་ཀོ་ཡུལ་བཙོང་མཁན་མིན་པ་རེད། མ་རེད། དངོས་གནས་མ་རེད། ལག་རྩལ་ཉེས་ཆེ་བས་མ་རེད་པས། མ་རེད། དངོས་གནས་མ་རེད། བྱས་ན་ང་ཚ་ཡོད་མ་རེད་པ། འདི་འདྲའི་ག་པར་ཚ་གི་རེད། སྨན་པ་ཞིག་ལགས། ཁྱེད་རང་མགྱོགས་པོ་གྲ་སྒྲིག་གནང་དང་། ཏོག་ཙམ་ནས་ཕོ་བྲང་གི་ཕྱག་མཛོད་ཆེན་མོ་ལི་ལགས་ཀྱིས་ནད་པ་སྐྱེལ་ག་ཕེབས་ཀྱི་རེད། ཡུམ་ཆེན་སྐུ་ཞབས་ཀྱི་བཀའ་ཡིན་ན། སྐུ་ངོ་ཧྥུ་ཀུའི་གི་སྙུང་གཞི་ངས་བལྟས་ཆོག་རྒན་ལགས། རྒན་ལགས། བླ་སྨན་ཕེབས་ཀྱི། ག་རེ་བླ་སྨན་ཕེབས་ཀྱི། བླ་སྨན་ཝང་ལགས་དེ་བཞུགས་མི་འདུག་གས་ཨ། མ་རེད། བླ་སྨན་ཁང་གི་བླ་སྨན་ཚང་མ་ཕེབས་ཀྱི་ཞུ་གི་ཡོད། བླ་སྨན་ཝང་ལགས་ལ་ཞུ་རྒྱུ་འདི་ག་འདྲས་གནང་བ་རེད་ལགས། བླ་སྨན་ཚང་མས་ཡུམ་ཆེན་སྐུ་ཞབས་ཀྱིས་སྨན་པ་ཞིག་ལགས་ལ་སྨན་བཅོས་ཞུ་བཅུག་པ་གསན་རྗེས། ཁྱེད་རང་གི་ཕུལ་བྱུང་སྨན་བཅོས་ལག་རྩལ་གཟིགས་ན་མཐོང་རྒྱ་ཆེ་རུ་འགྲོ་གི་རེད་བསམ་པ་རེད། ཨ་ལས། ང་འཕྱ་སྨོད་གནང་ག་ཕེབས་པ་ཡིན་པ་རེད། ཧ་ཙི། དེ་འདྲས་ག་པར་ག་པར། ཁྱེད་རང་ལྷ་རྗེ་རེད་པ། ལྷན་རྒྱས་གསུངས་དང་། དེ་འདྲས་རེད་མ་རེད། སྐུ་ངོ། ལྕམ་སྐུ་ཞབས་ཀྱིས་འབོད་ཅིག་ཕེབས་དང་གསུང་གི། དོན་དག་ག་རེ་ཡོད་ན། བཀའ་མོལ་ཞུ་ཡ་ཡོད་གསུང་གི། ཨ་ལས། ལྷན་རྒྱས་དགོངས་པ་མ་ཚོམ། དགོངས་པ་མ་ཚོམ། ང་ཅིག་འགྲོ་བ་མཁྱེན། ནག་པ་པ། དེ་རིང་གནས་ཚུལ་དེ་ཡག་རྟགས་རང་མི་འདུག་མ་བྱུང་སྨན་བཅོས་བྱེད་རྒྱུ་གཡུག་ཞོག་ད་རེས་ཡུམ་ཆེན་སྐུ་ཞབས་ཀྱིས་བཀའ་ཕབ་གནང་ཤག་སྐུ་ངོ་ཧྥུ་ཀུའི་ཡུམ་ཆེན་སྐུ་ཞབས་ཀྱི་སྤྱན་གསལ་རེད། ངས་སྨན་བཅོས་མ་བྱས་པ་ཡིན་ན་ང་གསོན་པོ་བསྡད་ཐུབ་ཀྱི་རེད་པས། གལ་སྲིད་ན་ཚ་བཅོས་མ་ཐུབ་ན་ག་འདྲས་བྱེད་ག་ཕྱི་བཤོལ་བྱེད་ས་མི་འདུག་སྐུ་བཅར་ལི་ལགས་ཀྱིས་སྐུ་ངོ་ཧྥུ་ཀུའི་ཁོང་ཚུར་ཁྲིད་ཕེབས་ཀྱི་ཡོད་རེད། ད་རེས་ཡིན་ན་ལག་རྩལ་སྟོན་རྗེས་བླ་སྨན་ཝང་ལགས་དང་འཐབ་ཕྱོགས་བསྡུར་རྒྱུ་རེད། ཕར་ཤིག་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 ལྕམ་སྐུ་ཞབས། ཁྱེད་རང་པུར་སྒམ་ཚོང་ཁང་ལ་པུར་སྒམ་ཅིག་གཟིགས་ག་ཐད་དང་། རྒྱུ་འབྲས་མེད་པ་རང་ཡིན་ན་ད་ལྟ་འདི་འདྲ་ཆགས་ནས་ད་དུང་བསྟན་བཤིག་བྱེད་ཀྱི། ངས་ཁྱེད་རང་ལ་བསྟན་བཤིག་ཞུ་གི་མེད། ད་རེས་སྲོག་མགོ་ཐོན་པ་ཆ་བཞག་ནས་རྗེས་མ་ཅིག་བྱས་ན་མགོ་བོ་བྱེད་ཀྱི་རེད་ད། ཉར་བཞུགས་ན་སྐྱོན་ཡོད་མ་རེད།